སྦལ་པ། སྦུར་མ། ཕྱེ་མ་ལེབ། པེ་པ་དང་ཇོར་ཇི་སྤོ་ལགས་ལ་ལྡུམ་རའི་ནང་ལ་རོགས་པ་བྱེད་ཀྱི་ཡོད་པ་རེད། ཕྱེ་མ་ལེབ་དེ་འདྲའི་སྙིང་རྗེ་མོ་ཞིག་འདུག་སྤོ་ལགས། ཕྱེ་མ་ལེབ་འདི་ཚོ་མེ་ཏོག་ལ་ག་རེ་བྱས་ནས་དགའ་པོ་ཡོད་ན། ཁོ་ཚོ་ལ་ཡང་མེ་ཏོག་ནས་ཁ་ལག་རག་གི་ཡོད་རེད། འདི་ག་འདྲས། ཁོ་ཚོ་ལྕེ་ལེ་དཔེ་རིང་པོ་ཡོད་རེད། ངའི་དེ་ལས་རིང་ཨེ། རེད་ད། ཕྱེ་མ་ལེབ་ཀྱི་ལྕེ་ལེ་དེ་རང་གི་ལས་རིང་གི་རེད། ཁོ་ཚོའི་ལྕེ་ལེ་གིས་མེ་ཏོག་ནས་རོ་བཅུད་འཐུང་གི་རེད་ད། ཝའོ། ཧ་ཧ། པེ་པ། ཕྱེ་མ་ལེབ་ཀྱིས་རང་མེ་ཏོག་རེད་བསམ་ཤག་ང་ཁྱེད་རང་གི་མེ་ཏོག་མ་རེད་ད། ང་ཕག་ཕྲུག་པེ་པ་ཡིན། མོ་དེ་འདྲའི་སྙིང་རྗེ་ལ། ང་ཕྱེ་མ་ལེབ་བྱེད་འདོད་ཡོད། པེ་པས་ཕྱེ་མ་ལེབ་ཡིན་མདོག་མདོག་བྱས་ནས་རྩེད་མོ་རྩེ་བཞིན་ཡོད་པ་རེད། ང་ཕྱེ་མ་ལེབ་ཆུང་ཆུང་ཅིག་ཡིན། ཇོར་ཇི་ཡང་རྩེ་འདོད་བྱུང་བ་རེད། ཇོར་ཇི། ང་ཕྱེ་མ་ལེབ་བྱས་ཡིན། ཁྱེད་རང་གཞན་པ་ཅིག་ཡིན་མདོག་མདོག་བྱེད་ད། ཏག་ཏག་རེད། ཁྱེད་རང་སྦུར་མ་ཅིག་ཡིན་མདོག་མདོག་བྱེད་ད། ཏག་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 ང་ཕྱེ་མ་ལེབ་ཅིག་ཡིན། ཨོ། ཇོར་ཇི་སྦུར་མ་བྱེད་འདོད་མེད་པ་རེད། ཁོ་ཕྱེ་མ་ལེབ་བྱེད་འདོད་ཡོད་པ་རེད། ཇོར་ཇི། ང་ཆུང་ཆུང་ཡིན་པའི་སྐབས་ལ་ཡ་སྦུར་མ་བྱེད་ཡག་ལ་ཡ་དཔེ་མ་སྲིད་པའི་དགའ་པོ་ཡོད། སྦུར་མ་བྱེད་ཡག་ལས་སླ་པོ་ཞེ་དྲག་རེད། ངས་ཁྱེད་རང་ལ་ཡ་སྟོན་དགོས། དང་པོ། ཁྱེད་རང་སའི་སྒང་ལ་ཡ་ག་ལེར་མར་ཉལ་དགོས་རེད། ཨ་ནི། ཁྱེད་རང་འདུག་སེ་འགུལ་སྐྱོད་བཏང་དགོས་རེད། ང་ནི་སྦུར་མ་ཅིག་ཡིན། ཇོར་ཇི་དང་སྤོ་ལགས་དགའ་པོའི་ངང་ནས་སྦུར་མ་ཡིན་མདོག་མདོག་བྱེད་ཀྱི་ཡོད་པ་རེད། ང་ཕྱེ་མ་ལེབ་ཅིག་ཡིན་གྱི། ང་ཕྱེ་མ་ལེབ་ཅིག་ཡིན་གྱི། ཏག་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 ང་ཕྱེ་མ་ལེབ་ཡིན། རེད་ད་པེ་པ། ཁྱེད་རང་ཕྱེ་མ་ལེབ་སྙིང་རྗེ་མོ་ཅིག་རེད་ཤག་སྤོ་ལགས། ཇོར་ཇི། ཁྱེད་རང་གཉིས་ག་རེ་བྱེད་ཀྱི་ཡོད། ང་ཚོ་ནི་སྦུར་མ་ཡིན། ང་ཡང་ཁྱེད་ཚོ་ནང་བཞིན་སྦུར་མ་བྱེད་འདོད་ཡོད། ང་སྦུར་མ་ཆགས་སོང་། ང་ནི་སྦུར་མ་ཅིག་ཡིན་དོ། ང་སྦུར་མ་ཆགས་སོང་། ང་སྦུར་མ་ཆགས་སོང་། རང་བདེ་པོ་ཡིན་པས། ང་སྦུར་མ་ཆུང་ཆུང་ཁྱེད་རང་ལ་དགའ་པོ་ཡོད། དངོས་གནས་སྐྱིད་པོ་བྱུང་། ད་ཁྱེད་རང་གཉིས་སེམས་ཅན་ག་རེ་བྱེད་འདོད་ཡོད། ངས་ཧ་གོ་མ་སོང་། སྤོ་ལགས། ལྟ་དང་། སྦལ་པ་ཆུང་ཆུང་ཞིག་འདུག་ཁྱེད་རང་གཉིས་སྦལ་པ་གི་རྩེད་མོ་རྩེ་གི་ཡིན་པས། སྦལ་པ་དེ་ཚོ་ཕྱེ་མ་ལེབ་ནང་བཞིན་སྙིང་རྗེ་མོ་མི་འདུག་སྦུར་མ་ནང་བཞིན་ཡང་འགྲུལ་བྱས་འགྲོ་ཐུབ་མི་འདུག་སྦལ་པ་གིས་ཁྱེད་རང་གཉིས་དགའ་ཡག་གི་རྩེད་མོ་ཅིག་རྩེ་གི་རེད་ད། ཁོ་ཚོས་ཨ་ལད་པད་ཀོ་གི་ཁང་པ་རྩེ་ཤེས་ཀྱི་རེད་པས། སྦལ་པ་སྐུ་མཁྱེན་ལགས། ཁྱེད་རང་གི་རྩེད་མོ་དགའ་ཤོས་ག་རེ་ཡིན་པ། ངའི་རྩེད་མོ་དགའ་ཤོས་འདམ་ཆུའི་ནང་མཆོང་ཡག་ཡིན། རེད་ད། སྦལ་པ་འདམ་ཆུའི་ནང་ལ་མཆོང་ཡག་ཧ་ཅང་དགའ་པོ་ཡོད་རེད། རེད་ཇོར་ཇི། སྦལ་པ་གི་རྩེད་མོ་རྩེ་ག་འགྲོ། ང་སྦལ་པ་ཆུང་ཆུང་ཡིན། ང་སྦལ་པ་ཆུང་ཆུང་ཡིན། སྦལ་པ་དེ་ཚོ་ལ་རྩེད་མོ་རྩེ་ས་འདམ་ཆུ་ཆེན་པོ་ཞིག་རྙེད་པ་རེད། པེ་པ་དང་ཇོར་ཇི་འདམ་ཆུའི་ནང་ཡར་མཆོང་མར་མཆོང་བྱེད་རྒྱུར་དགའ་པོ་ཡོད་པ་རེད། ཚང་མ་འདམ་ཆུའི་ནང་ལ་ཡར་མཆོང་མར་མཆོང་བྱེད་རྒྱུར་དགའ་པོ་ཡོད་པ་རེད། ཕྱེ་མ་ལེབ་དང་སྦུར་མ་དེ་གཉིས་དཔེ་ཡག་པོ་འདུག་ཡིན་ནའི་ང་སྦལ་པ་ལ་དགའ་ཤོས་ཡིན། རོལ་ཆ། པཱ་ལགས་དང་ཨ་མ་ལགས་ནང་གཙང་མ་བཟོས་ནས་བསྡད་ཡོད་པ་རེད། ཨ་མ་ལགས་དང་ང་ལ་ཐོག་ཁ་ནས་སྒམ་རྙིང་པ་དེ་རྙེད་བྱུང་། ཨོ། འདིའི་ནང་ལ་ག་རེ་ཡོད་མེད་ཚོད་དཔག་བྱེད་མཁན་ཡོད་པས། ཤེས་མ་སོང་། འདི་ནང་ལ་ཚང་མ་རོལ་ཆ་རེད་ད། ཝའོ། དེ་ཏོག་ཙམ་རྙིང་པ་དང་བཙོག་པ་ཆགས་འདུག་དེ་ཝའི་ལིན་རེད་ད། ང་ཆུང་ཆུང་ཡིན་དུས་བཏང་མྱོང་ཡོད། ཨ་མ་ལགས། ཁྱེད་རང་གིས་ཝའི་ལིན་གཅིག་བཏང་ད། ངས་དེ་ཡུན་རིང་པོ་ཞིག་བཏང་མེད། ཨ་མ་ལགས་སྐུ་མཁྱེན། ཝའི་ལིན་བཏང་ད། ངས་དེ་བཏང་སྟངས་བརྗེད་མེད་པ་ཤོག་ཡག་པོ་བཏང་སོང་། ཝའོ། ཨ་མ་ལགས། ངས་ཝའི་ལིན་གཅིག་བཏང་ག་དེ་འདྲའི་སེམས་ཁུར་ད། ལགས་སོ་ཨ་མ་ལགས། ཨོ། ངས་བལྟས་ན་བཏང་སྟངས་དེ་ཏག་ཏག་རེད་མི་འདུག་ཇོར་ཇི་ཡང་བཏང་སྙིང་འདོད་པ་རེད། གཟིམ་སྟངས་འདི་འདྲ་ཞིག་རེད་ད་ཇོར་ཇི། ཨོ། དེ་ཡང་བཏང་སྟངས་ཏག་ཏག་རྩ་བ་ནས་རེད་མི་འདུག་ཝའི་ལིན་བཏང་ཡ་དེ་ལས་སླ་པོ་ཅིག་མི་འདུག་པེ་པ། ཕལ་ཆེར་རང་གི་རྔ་དེ་ཡག་པོ་རྡུང་ཐུབ་ས་རེད། ཐུགས་རྗེ་གནང་པཱ་ལགས། སྐད་དེ་ཡག་པོ་འདུག་པེ་པ་རྔ་རྡུང་རྒྱུར་དགའ་པོ་ཡོད་པ་རེད། ཡག་པོ་རྡུང་གི། ཨོ། སྐད་དེ་དངོས་གནས་སྙན་པོ་འདུག་དེ་པཱ་ལགས་ཀྱི་ཨེ་ཀོར་ཌི་ཡན་རྙིང་པ་དེ་རེད་ད། ང་གཉིས་དང་པོ་ཐུག་དུས་འདི་ངས་ཨ་མ་ལགས་ལ་བཏང་མྱོང་ཡོད། ཨོ་པཱ་ལགས། ངས་གཞས་དེ་དྲན་གྱི་འདུག་ད། ཇོར་ཇི་ཨེ་ཀོར་ཌི་ཡན་འདི་བཏང་འདོད་བྱུང་བ་རེད། ཇོར་ཇི་དངོས་གནས་བཏང་གི། ཨེ་ཀོར་ཌི་ཡན་འདི་ཨོ་ཙི་ཁག་པོ་ཡོད་རེད་ད། ཇོར་ཇི། ཨེ་ཀོར་ཌི་ཡན་འདི་བཏང་ཡ། ངས་རྔ་རྡུང་ནང་བཞིན་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་ད། ཡ་ཡ་ཇོར་ཇི། ཨོ། ཇོར་ཇི་རོལ་ཆ་འདི་བཏང་ཡག་ལ་ཕལ་ཆེར་ཏོག་ཙམ་ཆུང་དྲགས་མེད་འགྲོ། པཱ་ལགས། སྒམ་འདི་ནང་ད་དུང་རོལ་ཆ་གཞན་པ་བཏང་ཡག་ག་རེ་འདུག་གས། ད་རག་དུང་གཅིག་ལས་མི་འདུག་ངས་ཚོད་ལྟ་བྱེད་ག་ཕུ་ཤུགས་ཆེན་པོ་རྒྱག་དགོས་རེད་ད། སྐད་དེ་ཏག་ཏག་རེད་མི་འདུག་དེ་ད་ཡོང་ས་ཁོ་རང་མ་རེད། ཕལ་ཆེར་ངས་དེ་བཏང་ཐུབ་ཐུབ་ཁོ་རེད། སྐད་དེ་ཡང་ཏག་ཏག་རྩ་བ་ནས་རེད་མི་འདུག་ཕལ་ཆེར་འདི་བཏང་མཁན་ང་ནང་བཞིན་སྟོབས་ཆེན་པོ་ཅིག་དགོས་ཀྱི་རེད་བསམ་གྱི་འདུག་སྐད་དེ་ཡང་ཏག་ཏག་རྩ་བ་ནས་རེད་མི་འདུག་པེ་པས་དངོས་གནས་ལབ་ཤག་ད་འདི་ངས་ཁྱོན་ནས་ཡོང་ས་མ་རེད། ག་ཡེ་ཡོད་མ་རེད་པཱ་ལགས། ཨེ་ཀོར་ཌི་ཡན་འདི་མུ་མཐུད་ནས་བཏང་ད། ཁྱེད་རང་གིས་ཨེ་ཀོར་ཌི་ཡན་འདི་དཔེ་སྙན་པོ་བཏང་གི་འདུག་དངོས་གནས་རང་གིས་རང་ལ་བསྟོད་ར་ཞིག་བཏང་ན། འདི་ངས་ཨོ་ཙི་སྙན་པོ་བཏང་གི་རེད། ཨ་ནི་ངས་ཝའི་ལིན་བཏང་གི་ཡིན་ད། བྱས་ན་ངས་ང་རའི་རྔ་རྡུང་ཆོག་ཨ་མ་ལགས་ཀྱིས་ཝའི་ལིན་བཏང་པ་རེད། པཱ་ལགས་ཀྱིས་ཨེ་ཀོར་ཌི་ཡན་བཏང་པ་རེད། པེ་པས་རྔ་བརྡུངས་པ་རེད། ཡིན་ནའི་ཇོར་ཇི་གིས་རོལ་ཆ་ག་རེ་བཏང་གི་རེད་པས། ཇོར་ཇི་གིས་ར་དུང་བཏང་གི་ཡོད་པ་རེད། ར་དུང་དེ་ཨ་མ་ལགས་ཀྱིས་བཏང་ཐུབ་མ་སོང་། ད་དུང་པཱ་ལགས་ཀྱིས་བཏང་ཐུབ་མ་སོང་། ཐ་ན་ར་དུང་དེ་ངས་བཏང་ཐུབ་མ་སོང་། ཡིན་ནའི་ཇོར་ཇི་གིས་བཏང་ཐུབ་སོང་། སྤྲོ་སྐྱིད། ཕྱི་ལོགས་ལ་ཉི་མ་སེར་ཐིང་ངེ་ཤར་ཡོད་པ་རེད། པེ་པ་དང་མོའི་ནང་མི་ཚོ་སྤྲོ་སྐྱིད་བཏང་ག་འགྲོ་ཡ་བྱས་པ་རེད། པཱ་ལགས་ཀྱིས་སྤྲོ་སྐྱིད་ཆེད་སི་ར་ཅིག་ཁྱེར་ཡོད་པ་རེད། བསྡད་སའི་ས་གདན་བྱས། བག་ལེབ། ཕྱུར་ར། ཊོ་མ་ཊོ་དང་ཆུ་མངར་མོ། ད་དུང་འཁྱེར་ཡག་གང་ལྷག་འདུག་གས། ཨ་མ་ལགས་ཀྱི་ལུང་འདྲེན་དམར་པོའི་ཀེག་ཧ་ཧ། ངས་ད་ག་སེ་ཁྱེད་ཚོ་ལ་བསྙད་བརྐོས་པ་ཡིན། ཨ་མ་ལགས་ཀྱིས་བཟོས་པའི་ལུང་འདྲེན་དམར་མོའི་ཀེག་དེ་བླུགས་པ་ཡིན། ཚང་མ་གྲ་སྒྲིག་རེད་པ། གྲ་སྒྲིག་ཡིན། ད་བྱས་ན་འགྲོ་དགོས། ས་ཆ་དེ་དངོས་གནས་སྤྲོ་སྐྱིད་ཀྱི་ཆེད་དུ་ཏག་ཏག་རེད་ཤག་ཡ། དངོས་གནས་ཕྱི་ལོགས་ལ་སླེབས་ན་སྐྱིད་ཤོས་རེད་ཤག་ང་ཚོ་གཡས་གཡོན་ལ་རྒྱུགས་ནས་ལུས་རྩལ་ཏོག་ཙམ་རྩེའོ། ང་ནི་ཁ་ལག་བཟས་ཨ་ནི་གཉིད་ཁུག་གི་ཡོད། ལུས་རྩལ་རྩེ་ནས་བདེ་ལོང་ཞིག་ད་མེད་དོ། པཱ་ལགས་ཁྱེད་རང་རྒྱུག་ཤར་གློད་བྱས་ལུས་རྩལ་མང་རྩེ་དགོས་འདུག་ཨ། པཱ་ལགས་ཁྱེད་རང་གི་གྲོད་ཁོག་རྦད་དེ་ལུས་ཤག་ ང་གྲོད་ཁོག་ཅིག་དང་ལུང་མེད། ཡིན་ནའི་ང་ཕྱི་ལོགས་ལ་ལུས་རྩལ་ཏོག་ཙམ་རྩེ་ཡ་ཡིན། ཁྱེད་ཚོ་རྩེ་ནའི་རྩེ། མ་རྩེ་ནའི་མ་རྩེ། ད་ག་ལ་ཟ་འོ། བསམ་ཚུལ་དཔེ་ཡག་པོ་འདུག་ཨ་མ་ལགས། ང་གྲོད་ཁོག་ཞེ་པོ་ལྟོགས་འདུག་དཔེ་ཞིམ་པོ་འདུག་ད་ང་གཉིད་ཏོག་ཙམ་བྲོ་སོང་། ངའི་བསམ་པ་ལ་ཁྱེད་རང་གིས་རྒྱུག་ཤར་ཏོག་ཙམ་གློད་ཀྱི་རེད་བསམ་སོང་ད་ནང་གི་པཱ་ལགས། རྗེས་ལ་ཡིན་ད། ད་མ་གིར་རྫིང་བུའི་ནང་ངང་པ་འདུག་ཨ་མ་ལགས། ངང་པ་ཁ་ལག་སྤྲད་ན་འགྲིག་རེད་པས། འགྲིག་གི་རེད། ཁྱེད་རང་ཚོས་བག་ལེབ་ལྷག་མ་དེ་སྤྲད་དང་། པེ་པ་དང་ཇོརྗ་ངང་པ་ལ་ཁ་ལག་སྤྲོད་རྒྱུར་དགའ་པོ་ཡོད་པ་རེད། ཨ་མ་ལགས། ཁོང་ཚོ་ལ་ད་དུང་ཁ་ལག་དགོས་འདུག་ད་བག་ལེབ་ཚང་མ་རྫོགས་སོང་། ངས་བྱས་ན་ཁོང་ཚོ་གྲོད་ཁོག་རྒྱགས་ཡོད་ཤག་དགོངས་དག་ཨ་ཅག་ངང་པ་ལགས། བག་ལེབ་ཚང་མ་རྫོགས་སོང་། ངང་པ་རྣམས་ལ་ད་དུང་ཁ་ལག་དགོས་ཡོད་པ་རེད། ད་པཱ་ལགས་ཀྱིས་ལུས་རྩལ་རང་རྩེ་ས་རེད། ག་རེ། ཡང་ཁྱེད་ཚོ་སླེབས་སོང་ཨ། པེ་པ་གིས་ལབ་མ་སོང་ངས། བག་ལེབ་ཚང་མ་རྫོགས་སོང་། ཨ་མ་ལགས། ང་ཚོ་ལུམ་འབྲས་དམར་པོའི་ཀེག་ལྷག་ཡོད་པ། ཡ་ཡ། གལ་སྲིད་ང་ཚོ་ཀེག་ལྷག་མ་ལྷག་པ་ཡིན་ན་ཨ་ནི་ཁོང་ཚོ་ལ་སྤྲད་དགོས། ཚང་མས་ཨ་མ་ལགས་ཀྱིས་བཟོས་པའི་ལུམ་འབྲས་དམར་པོའི་ཀེག་ལ་དགའ་པོ་བྱེད་ཀྱི་ཡོད། ཨི། སྦྲང་ནོར་བུ། ང་སྦྲང་ནོར་བུ་ལ་ཁྱོན་ནས་དགའ་པོ་མེད། ཤི། ཕར་རྒྱུགས། ཨ་ཙི། གལ་ཆེན་པོ་མ་རེད། ཨ་མ་ལགས་ནི་དེ་སྦྲང་བུ་ཙམ་རེད་པ། ཨ་ནི། ཕར་རྒྱུགས་ད་འདི། རང་ཁ་ཐུག་ལངས་བྱས་བསྡད་དང་ནང་གི་ཨ་མ། ཁོ་ཁོ་རང་ཁོ་རང་འཕུར་འགྲོ་གི་རེད། དེ་ངས་ལབ་སོང་ཨ། ཁྱེད་རང་ཁ་ཐུག་ལངས་བྱས་བསྡད་ཡ་རེད། ག་རེ། ཕར་རྒྱུགས། ཕར་རྒྱུགས། རོགས་པ་བྱེད་ད། ཤི། ཕར་རྒྱུགས། ངའི་རྗེས་ལ་མ་ཡོང་ད། པཱ་ལགས་ལ་སྦྲང་ནོར་བུའི་སོ་བརྒྱབ་མེད་པའི་རེ་བ་ཡོད། ཕར་རྒྱུགས་ད། སྦྲང་ནོར་བུ་ཨུ་ཚུགས་ཚ་པོ་དེ། ཕར་རྒྱུགས། ཕར་རྒྱུགས། ཨོ། པཱ་ལགས་དཔེ་མགྱོགས་པོ་རྒྱུག་གི་འདུག་ཨ། སྦྲང་བུས་རྗེས་ཟིན་གྱི་མ་རེད། ཕར་རྒྱུགས། སྦྲང་ནོར་བུ་མ་སླེབས་པའི་སྔོན་ལ་ང་ཚོ་ཚང་མས་ཀེག་དེ་མགྱོགས་པོ་ཟ་དགོས། བརྗེད་མ་སོང་། ངང་པའི་ཆེད་དུ་ཀེག་བཞག་རྦད་དེ་བརྗེད་ཤག་ངའི་བསམ་པ་འདི་བརླག་རེད་བསམ་བྱུང་། པཱ་ལགས་ཁྱེད་རང་གིས་ཡར་མར་རྒྱུགས་ནས་ལུས་རྩལ་རྩེ་གི་ཡིན་ལབ་ཡིན་པ། ང་ནི་ཁྱེད་རང་གིས་འདི་ག་སེ་ལབ་རེད་བསམས། ཡག་ག་རྗེས་ལ་ཨ་མ་ལགས་བཟོས་པའི་ལུམ་འབྲས་དམར་མོའི་ཀེག་དེ་ལག་པ་ནས་མ་ཤོར་བར་ཉར་ཡོད། སྒུག་དང་པཱ་ལགས། ང་ཚོ་ངང་པ་དེ་ཚོ་ལ་ཀེག་ལྷག་མ་དེ་སྤྲད་རྒྱུ་བྱས་ཡིན་པ། ག་རེ། ངང་པ་ཁྱེད་ཚོ་ཟ་འདོད་འདུག་ད་ཁྱོད་ཚོས་པཱ་ལགས་ལ་ཐུགས་རྗེ་གནང་ལབ། གལ་ཁུ་ཅི་ཡོད་མ་རེད། ཧ་ཧ། ད་ནང་ལ་ལོག་འགྲོ་རན། ངང་པ་རྣམས་ལ་ཞུ་ཨ་ལབ། ཞུ་ཨ་ངང་པ་ཚོ། ཚང་མ་རྗེས་ལ་མཇལ་ཡོང་། ཤོག་བྱ་གཏོང་བ། ཕྱི་ལོགས་ལ་ཉི་མ་སྐྱིད་པོ་ཤར་ཡོད་ཙང་པེ་པ་དང་མོའི་ནང་མི་གླིང་གའི་ནང་ལ་ཡོད་པ་རེད། ཁོ་ཚོ་ཤོག་བྱ་བཏང་རྩིས་བྱེད་ཀྱི་ཡོད་པ་རེད། དང་པོ་ཇོརྗ་གིས་ཤོག་བྱ་བཏང་གི་རེད། ཇོརྗ་གང་མགྱོགས་མགྱོགས་རྒྱུགས་པ་རེད། ཡིན་ནའི་ཁོའི་ཤོག་བྱ་འཕུར་མེད་པ་རེད། ཇོརྗ། ཁྱེད་རང་གིས་ཤོག་བྱ་བཏང་སྟངས་ཤེས་མི་འདུག་ཁྱེད་རང་གིས་མགྱོགས་པོ་ཅིག་རྒྱུགས་མ་སོང་། ད་ཤོག་བྱ་ང་བཏང་རེས་རེད། པེ་པ་མོ་རང་གང་མགྱོགས་མགྱོགས་རྒྱུགས་ཕྱིན་པ་རེད། ཡིན་ན་ཡང་ཤོག་བྱ་ད་དུང་འཕུར་མེད་པ་རེད། རླུང་བུ་རྒྱག་གི་མེད་ན་ཁྱེད་རང་ག་ཚོད་རྒྱུགས་ནའི་ལས་ཤོག་བྱ་ཁྱོན་ནས་འཕུར་ཐུབ་ཀྱི་མ་རེད། ཨོ། ང་ཚོ་ཨ་ལས་སྔོན་ལ་རླུང་བུ་ཤུགས་ཆེ་རུ་འགྲོ་ཡ་ལ་སྒུག་དགོས། ཨོ། ད་རླུང་བུ་ཤུགས་ཆེར་ཕྱིན་སོང་། རླུང་བུ་ཤུགས་ཆེར་ཕྱིན་ཙང་ད་ཤོག་བྱ་འཕུར་ཐུབ་ཀྱི་རེད། ད་རླུང་བུ་ཤུགས་ཆེ་རུ་ཞེ་དྲག་ཕྱིན་པ་རེད། ད་རླུང་བུ་ཧ་ཅང་གི་ཤུགས་ཆེ་རུ་ཕྱིན་པ་རེད། ཇོརྗ། པེ་པ། ཐུགས་རྗེ་གནང་པཱ་ལགས། པཱ་ལགས་ཀྱིས་ཤོག་བྱ་བཏང་བཞིན་པ་རེད། ཡེ། ཐ་བོ། ཐ་བོ། པཱ་ལགས་ཀྱིས་ཤོག་བྱ་ཡག་པོ་བཏང་གི་ཡོད་པ་རེད། ཝའོ། རེད་ད། ང་ཤོག་བྱ་གཏོང་ཡག་ལ་དཔེ་མཁས་པོ་ཡོད། ད་གཟབ་གཟབ་བྱེད་མ་གཏོགས་ཤོག་བྱ་ཤིང་སྡོང་ལ་འཁར་ཡོང་། སེམས་ཁྲལ་མ་བྱེད་ད། ངས་ག་རེ་བྱེད་དགོས་མིན་ཤེས་ཀྱི་ཡོད། ཡ། ད་བྱེད་མ་སོང་། ཤོག་བྱ་ཤིང་སྡོང་སྒང་ལ་འཁར་སོང་། ད་དཔེ་བསགས་སོང་། ཨོ། ཨོ། གལ་ཡོད་མ་རེད་ཇོརྗ། པཱ་ལགས་ཀྱིས་ཤོག་བྱ་དེ་ཤིང་སྡོང་ནས་མར་ལེན་གྱི་རེད། ཡེ། ཨོ། ལྟོས་ཨ། ཕར་མ་འགྲོ། དེ་འདམ་ཆུ་ཆེན་པོ་ཞིག་འདུག་པེ་པ་དང་ཇོརྗ་འདམ་ཆུའི་ནང་ལ་མཆོང་རྒྱུར་དགའ་པོ་ཡོད་པ་རེད། ང་གཉིས་འདམ་ཆུའི་ནང་མཆོང་ན་འགྲིག་རེད་པས། ཨ་མ་ལགས་སྐུ་མཁྱེན། འགྲིག་མ་རེད། འདམ་ཆུ་ནང་མཆོང་ན་བཙོག་རྐྱང་ཆགས་ཀྱི་རེད་ད། ཨོ། ཕར་ཚུར་ཤིག་ཨ་སྤུ་གུ་ཚོ། སྐུ་མཁྱེན་པཱ་ལགས་གཟབ་གཟབ་ཡིན་ད། ང་ག་རེ་བྱེད་དགོས་མིན་ང་རས་ཤེས་ཀྱི་ཡོད། སྐུ་མཁྱེན་གཟབ་གཟབ་ཡིན་ད། པཱ་ལགས་ད་དུང་ཏོག་ཙམ་ཕར་ཚུར། ནང་གི་པཱ་ལགས་ཁྱེད་རང་ཡལ་ག་འདི་སྒང་འཛེགས་པས་ལྗིད་ཁོག་ཆེ་དྲགས་ཤག་ཆོ་མེད་འགྲོ། ང་ག་རེ་བྱེད་དགོས་མིན་ང་རས་ཡག་པོ་ཤེས་ཀྱི་ཡོད། དེ། ཡེ། པཱ་ལགས་ཀྱིས་ཤོག་བྱ་ལེན་ཐུབ་པ་རེད། ཨོ། ད་བྱེད་མ་སོང་། ཚང་མ་འདམ་བག་ནང་ལ་བཙོག་རྐྱང་ཆགས་སོང་། འདམ་ཆུ་ཙམ་རེད་ཤག་སྟབས་ཡག་ག་ཞིག་ལ་པཱ་ལགས་ལ་རྨས་སྐྱོན་གང་ཡང་བྱུང་མི་འདུག་ཤོག་བྱ་ཡང་ཤིང་སྡོང་ནས་ལེན་ཐུབ་སོང་། ཡེ། ཨ་མ་ལགས་ང་ཚོར་འདམ་བག་ནི་འགོས་ཚར། འདམ་ཆུའི་ནང་མཆོང་ན་འགྲིག་རེད་པས། ད་ཕལ་ཆེར་འགྲིག་གི་རེད། ཁྱེད་ཚོ་འདི་ལས་ནི་བཙོག་ར་ཆགས་ཡ་ཡོད་མ་རེད་བ། ཨ་ནི་ཕལ་ཆེར་དུག་ལོག་ཚང་མ་པཱ་ལགས་ཀྱིས་བཀྲུ་ཐུབ་ཁོར། ག་རེ། པེ་པ་དང་ཇོརྗ་འདམ་ཆུའི་ནང་ལ་མཆོང་རྒྱུར་དགའ་པོ་ཡོད། པཱ་ལགས་དང་ཨ་མ་ལགས་ཡང་འདམ་ཆུའི་ནང་མཆོང་རྒྱུར་དགའ་པོ་ཡོད། ཁོང་ཚོ་ཚང་མ་འདམ་ཆུའི་ནང་ལ་མཆོང་ཡག་དགའ་པོ་ཡོད། འདམ་ཆུའི་ནང་མཆོང་རྒྱུ་ནི་ཤོག་བྱ་གཏོང་རྒྱུ་ནང་བཞིན་སྐྱིད་པོ་ཡོད་པ་རེད། གསང་བ། ཨ་མ་ལགས་ཀྱིས་པེ་པ་ལ་སྒམ་ཆུང་དམིགས་བསལ་ཅིག་བཟོས་ཡོད་པ་རེད། པེ་པ། སྒམ་ཆུང་འདི་ཁྱེད་རང་རང་ཆེད་དུ་ཡིན་ད། ཐུགས་རྗེ་གནང་ཨ་མ་ལགས། སྒམ་ཆུང་འདི་ཁྱེད་རང་གི་གསང་བའི་ཅ་ལག་བླུགས་ས་རེད་ད། སྒམ་འདི་ནང་ཅ་ལག་ག་རེ་བླུག་ག་ཨ་མ་ལགས། འདི་ཁྱེད་རང་རང་གིས་ཐག་ཆོད་རེད་ད་པེ་པ། འདི་ཁྱེད་རང་གི་གསང་བའི་སྒམ་ཆུང་རེད་བ། ངས་འདི་ནང་ལ་ག་རེ་བླུག་གི་ཡོད་མེད་ཧ་གོ་སོང་། ཡ་ཡ། ཡིན་ནའི་ང་ལ་མ་ལབ་པ། ངས་ཨ་མ་ལགས་དང་ཇོརྗ་པཱ་ལགས་སུ་གང་གཅིག་ལ་ལབ་ཀྱི་མེད། འདི་གསང་བ་རེད་བ། ཇོརྗ། སྒམ་འདི་ངའི་གསང་བའི་སྒམ་ཆུང་རེད་ད། འདི་ད་ལྟ་སྟོང་པ་རེད། ང་སྒམ་འདི་ནང་བླུག་ཡག་གི་ཅ་ལག་ཁ་ཤས་ཅིག་འཚོལ་ག་འགྲོ་གི་ཡོད། ཇོརྗ་པེ་པ་ལ་རོགས་པ་བྱེད་འདོད་ཡོད་པ་རེད། ཏིས་སྒུག་ཨ་ཇོརྗ། འདི་ནང་ག་རེ་བླུག་ཡོད་མེད་ངས་མ་གཞི་ཧ་གོ་བྱུང་མ་རེད། རང་ཕྱི་ལོགས་ཏིས་སྒུག་ཨ། དེའི་རིང་ག་ངས་ཅ་ལག་ཁ་ཤས་ཤིག་བདམས་དགོས། པེ་པས་སྒམ་ནང་ལ་བླུག་ཡག་གསང་བའི་ཅ་ལག་ཁ་ཤས་བདམས་ཀྱི་རེད། ད་ངའི་གསང་བའི་སྒམ་ཆུང་འདི་ཁེངས་སོང་། ཇོརྗ། སྒམ་ཆུང་འདིའི་ནང་ལ་ལྟ་ཡ་ཡོད་མ་རེད་ད། ཇོརྗ་གིས་པེ་པའི་སྒམ་ཆུང་ནང་ལ་ག་རེ་ཡོད་མེད་ཧ་གོ་འདོད་ཡོད་པ་རེད། ཁྱེད་རང་འདོད་པ་ཡིན་ན་འདི་ནང་ག་རེ་ཡོད་མེད་ཐིགས་པ་ཅིག་ད། ཌའི་ནོ་སོར། ཇོརྗ་གིས་པེ་པའི་སྒམ་ཆུང་ནང་ཌའི་ནོ་སོར་བླུགས་ཡོད་རེད་བསམ་གྱི་ཡོད་རེད། ཨ་ཙི་ཇོརྗ། ག་དུས་ཡིན་ནའི་ཅ་ལག་ཚང་མ་ཌའི་ནོ་སོར་རྐྱང་རྐྱང་ལབ་མ་བསྡད་ད། ཁྱེད་རང་ལྟ་ད། ཌའི་ནོ་སོར་སྒམ་ཆུང་ཆུང་འདི་ནང་ལ་ཤོང་གི་ཁོ་རང་མ་རེད། ཇོརྗ་གིས་པེ་པའི་སྒམ་ཆུང་ནང་ལ་ག་རེ་ཡོད་མེད་ཚོད་དཔག་བྱེད་ཐུབ་ཀྱི་མེད་པ་རེད། པཱ་ལགས་པར་སྒྲོམ་ཅིག་གཙང་མ་བཟོས་ནས་བསྡད་ཡོད་པ་རེད། པཱ་ལགས། འདི་ངའི་གསང་བའི་སྒམ་ཆུང་ཅིག་རེད། ཨ་མ་ལགས་ཀྱིས་ང་ལ་བཟོས་སོང་། སྒམ་ཆུང་འདི་དེ་འདྲའི་སྙིང་རྗེ་ལ། འདི་ནང་ལ་ག་རེ་ཡོད་རེད། འདི་གསང་བ་རེད། ཇོརྗ་གིས་ཚོད་དཔག་བྱས་སོང་། ཡིན་ནའི་ཁོས་ཐིག་མ་སོང་། བྱས་ན་ངས་ཐིག་པ་བྱེད་ག། འགྲིག་གི་རེད། སྒམ་འདི་ནང་ལ་ངའི་མིག་ཤེལ་ཡོད་རེད་པས། མ་རེད། མིག་ཤེལ་ཁྱེད་རང་གི་མགོའི་སྒང་ལ་འདུག་ག། ཨོ་དེ་འདུག་ག། འགྲིག་མ་སོང་པཱ་ལགས། ད་ཁྱེད་རང་གིས་ཡང་བསྐྱར་ཚོད་དཔག་ཞིག་བྱེད་དང་། ད་བྱས་ན། སྒམ་ཆུང་ནང་ལ་ཨ་མ་ལགས་ཀྱི་ལྷམ་གོག་བླུགས་ཡིན་པས། མེད། ད་པཱ་ལགས་ཁྱེད་རང་ལ་ཡང་བསྐྱར་གོ་སྐབས་སྤྲད་ཀྱི་མེད། པེ་པ་གསང་བ་ལ་དགའ་པོ་ཡོད་པ་རེད། ཨ་མ་ལགས། སྒམ་ཆུང་འདི་ནང་ག་རེ་ཡོད་མེད་སུ་གང་གིས་ཐིག་མ་སོང་། ཨོ། ཇོར་ཇི་ལ་ག་རེ་རག་པ་རེད། ངས་ཇོར་ཇི་ལ་ཡི་སྒམ་ཆུང་ཅིག་བཟོས་པ་ཡིན། དེ་ནང་ལ་ཁོའི་གསང་བའི་ཅ་ལག་མང་པོ་བླུགས་ཡོད་རེད་ད། ཨ་ནི་སྒམ་ཆུང་ནང་ལ་ག་རེ་ཡོད་མེད་ཇོར་ཇི་ཁོ་རང་གཅིག་པུས་ཤེས་ཀྱི་རེད། ཨོ། པེ་པས་ཇོར་ཇི་གི་སྒམ་ཆུང་ནང་ལ་ག་རེ་ཡོད་མེད་ཤེས་འདོད་ཡོད་པ་རེད། འདི་ནང་ལ་ད་ཇོར་ཇི་གི་ཌའི་ནོ་སོར་བླུགས་ཡོད་ཤག་རེད། ནའིས། ཇོར་ཇི་གི་གསང་བའི་སྒམ་ཆུང་ནང་ལ་ཌའི་ནོ་སོར་ཡོད་མ་རེད། ཨ་ཙི། འདི་འདྲའི་ཁག་ཁག་ལ། ངས་ཅིག་ཧ་གོ་ས་མ་རེད། ད་པེ་པ་གསང་བ་ལ་དེ་ཙམ་གྱི་དགའ་པོ་མེད་པ་ཆགས་པ་རེད། གཅིག་བྱས་ན་ཇོར་ཇི་ལ་རང་གི་སྒམ་ནས་ཅ་ལག་ཞིག་བཏོན་པ་ཡིན་ན་ཁོས་ཀྱང་ཁྱེད་རང་ལ་ཅ་ལག་ཞིག་སྟོན་སྲིད་པ་རེད་ད། ཡ་ཡ། ཡིན་ནའི། གཉིས་ཀ་གིས་ཅ་ལག་མཉམ་དུ་སྟོན་དགོས་རེད་ད། ཨོ་དེ་དཔེ་ཡག་པོ་འདུག། ངས་གྲངས་ཀ་གསུམ་བརྩིས་པའི་རྗེས་ལ་ཁྱེད་གཉིས་ཅ་ལག་རེ་རེ་བྱས་མཉམ་དུ་སྟོན་ཨ། གྲ་སྒྲིག། གྲ་སྒྲིག་ཡིན། གཅིག་གཉིས། གསུམ། ཇོར་ཇི་གིས་རྔ་ཆུང་ཅིག་བཏོན་པ་དང་པེ་པས་དམག་དུང་ཅིག་བཏོན་པ་རེད། སྙིང་རྗེ་ལ། ཨོ། སྐད་དེ་དཔེ་ཡག་པོ་འདུག། ད་དུང་ཁྱེད་གཉིས་ལ་གསང་བ་གང་ཡང་ཡོད་པས། ཇོར་ཇི་ལ་ཌོ་ནཊ་ཅིག་སྟོན་ཡ་ཡོད་པ་རེད། ཨོ། ཡིན་ནའི་པེ་པའི་སྒམ་ཆུང་སྟོང་པ་ཡིན་པ་རེད། ང་ལ་ཅ་ལག་གཞན་པ་གང་ཡང་མེད། ཡིན་ནའི་ང་ལ་ཡོད་ད། འདི་ཤོག་འདི་འདི་ཟ་ད། ཇོར་ཇི་དང་པེ་པ་ཨ་མ་ལགས་དང་པཱ་ལགས་ཚང་མ་ཌོ་ནཊ་ལ་དགའ་པོ་ཡོད་པ་རེད། ང་ལ་གསང་བའི་སྒམ་ཆུང་དེ་འདྲ་ད་མེད། ཡིན་ནའི་ང་ལ་ཌོ་ནཊ་སྦས་སའི་ས་ཆ་ཡག་པོ་ཅིག་ཡོད། དེ་ག་པར་ཡོད་མེད་ཐིག་པ་བྱེད་ད། ཁྱེད་རང་གི་སྦས་སའི་ས་ཆ་དེ་འཁྱག་སྒམ་རེད་པས། མ་རེད། ས་ཆ་དེ་ལས་དམིགས་བསལ་ཚ་ཅིག་ངའི་གྲོད་ཁོག། ཞིམ་པ་ལ། ངའི་པཱ་ལགས་ནང་བཞིན་གྲོད་ཁོག་ནང་ལ་སྦས་ཡིན། ཨ་ནི་ང་ཡི། རྐང་འཁོར། ཕྱི་ལོགས་ལ་ཉི་མ་ཡག་པོ་ཤར་ཡོད། པེ་པ་དང་ཇོར་ཇི་རྐང་འཁོར་བཏང་གི་ཡོད་པ་རེད། ནང་གི་པཱ་ལགས་གྲུམ་ཤ་འདི་དེ་འདྲའི་ཡག་ག་ལ། པཱ་ལགས་ཁོ་རང་གི་གྲུམ་ཤ་ལ་སྤོབས་པ་ཞེ་དྲག་ཡོད་རེད། ངས་གྲུམ་ཤ་གཅིག་པོ་བཏབ་ཤེས་ཀྱི་ཡོད། གང་ཡིན་ཟེར་ན་ང་གྲུམ་ཤའི་ཁུ་ར་ལ་ཧ་ཅང་དགའ་པོ་ཡོད། ཤོག་ཇོར་ཇི། ཌེ་ནི། སུ་ཛི། རེ་བེ་ཀ། པེ་པ་དང་མོའི་རྩེད་གྲོགས་ཌེ་ནི། སུ་ཛི། རེ་བེ་ཀ་རྣམས་རྐང་འཁོར་བཏང་བཞིན་ཡོད་པ་རེད། ཇོར་ཇི་རྐང་འཁོར་ཆུང་ཆུང་ཅིག་བཏང་གི་ཡོད་པ་རེད། ཁོ་དཔེ་ག་ལེ་ག་ལེ་བཏང་གི་འདུག། པཱ་ལགས་ཀྱི་གྲུམ་ཤ་བར་དུ་མགྱོགས་སམ་འདུར་གོ། ང་ཚོ་པཱ་ལགས་ཀྱི་གྲུམ་ཤ་ཡོད་ས་བར་དུ་མགྱོགས་སམ་འདུར་ཡ་ཡིན་པ་ཡིན་ན་དེ་ལ་མ་ཁྱད་པར་བྱེད་དགོས་ད། གལ་སྲིད་གྲུམ་ཤ་ཁ་གྱེས་པ་ཡིན་ན་པཱ་ལགས་དངོས་གནས་སེམས་པ་ཞེ་དྲག་སྐྱོ་གི་རེད། སེམས་ཁྲལ་མ་བྱེད་ད་པེ་པ། མགྱོགས་ལས་ལྟ་གོ། པེ་པ་དང་མོའི་གྲོགས་མོ་རྣམས་པཱ་ལགས་ཀྱི་གྲུམ་ཤའི་ཕྱོགས་ལ་མགྱོགས་སམ་འདུར་གྱི་ཡོད་པ་རེད། ཝེ། ངའི་གྲུམ་ཤ་ལ་ལྟོས་ཨ། ཡེ། པེ་པ། གཟབ་གཟབ་བྱེད་ཨ། པཱ་ལགས་ཀྱི་གྲུམ་ཤ། དགོངས་དག་པཱ་ལགས། ཇོར་ཇི་ལ་ལྟ་དང་ཁོ་ག་ལེ་ག་ལེ་འགྲོ་གི་འདུག། ཇོར་ཇི་ད་དུང་ཡང་ཕྲུ་གུའི་རྐང་འཁོར་བཏང་གི་འདུག། ཁྱེད་རང་འདི་ཡང་ཕྲུ་གུའི་རྐང་འཁོར་རེད་དོ་པེ་པ། ཁྱེད་རང་གི་རྒྱབ་ལ་ཡིན་ནའི་སྐྱོར་ཆས་འདུག་ཨ། ང་ཡང་སྐྱོར་ཆས་མེད་བཏང་ཤེས་ཀྱི། ང་ཡང་། ཨ་ནི་ང་ཡང་། ང་ཚོ་ཡང་བསྐྱར་རི་སྒང་ལ་འགྲོ། ཁྱེད་རང་ཡོང་ང་ཡིན་པས་པེ་པ། མེད། ང་ད་ག་རང་བསྡད་ཀྱི་ཡིན། འགྲན་བསྡུར་བྱེད་ཡོང་། ཡ་ཡ། པེ་པའི་སེམས་ནང་མོའི་རྐང་འཁོར་ལ་སྐྱོར་ཆས་མེད་ན་བསམ་པ་རེད། པཱ་ལགས། དེ་རིང་ནས་བྱས་ངའི་རྐང་འཁོར་ལ་སྐྱོར་ཆས་དེ་དགོས་ཡ་མི་འདུག། དེ་མེད་ན་ཁྱེད་རང་གིས་བཏང་ཐུབ་ས་རེད་པས། ཐུབ་པ། ཡ་ཡ་པེ་པ། བྱས་ན་འདི་བཀོག་གི་ཡིན་ད། པཱ་ལགས་ཀྱིས་པེ་པའི་རྐང་འཁོར་གྱི་སྐྱོར་ཆས་དེ་མར་བཀོག་གི་ཡོད་པ་རེད། ཁྱེད་རང་གིས་དངོས་གནས་སྐྱོར་ཆས་མེད་པ་བཏང་ཐུབ་ས་རེད་པས། ཨོ། ཁྱེད་རང་གིས་དེ་མེད་ནས་བཏང་མྱོང་མེད་པ། ངས་བཏང་ཐུབ་ཀྱི་རེད། ངས་དངོས་གནས་བཏང་ཐུབ་ཀྱི་རེད། ཨ་རུ། གད་མོ་ཤོར་ཡ་གར་ཏོ། སྐྱོར་ཆས་མེད་པར་རྐང་འཁོར་བཏང་ཡ་ལས་སླ་པོ་ཡོད་མ་རེད། ཁྱེད་རང་ལ་རོགས་པ་དགོས་པས་པེ་པ། ཨོ། དགོས་འདུག་པཱ་ལགས། ཡ་ཡ། གྲ་སྒྲིག་ཡིན་ད། ད་རྒྱུགས། པཱ་ལགས། ང་མ་གློད་ཨ། སེམས་ཁྲལ་མ་བྱེད། ངས་ཟིན་ཡོད། ཁྱེད་རང་དཔེ་ཡག་པོ་བཏང་གི་འདུག་པེ་པ། པཱ་ལགས། ང་ཟིན་པས་ཨ། ཁྱེད་རང་མུ་མཐུད་ནས་གཏོང་ཨ། པེ་པས་སྐྱོར་ཆས་མེད་པར་མོ་རང་སོ་སོས་རྐང་འཁོར་བཏང་བཞིན་ཡོད་པ་རེད། པཱ་ལགས། ཁྱེད་རང་གིས་ང་གློད་འདུག་ག། ད་གིན་ནས་ཁྱེད་རང་སོ་སོ་རང་གིས་བཏང་བསྡད་ཡོད་ད། དངོས་གནས། དངོས་གནས་ཡིན། ཁྱེད་རང་དཔེ་ཡག་པོ་བཏང་གི་འདུག་ད། དངོས་གནས་ཨེ། ཨོ། ངས་བཏང་ཐུབ་ཀྱི་འདུག་ང་ལྟ་ད། ང་ལྟ་ད། ངའི་རྐང་འཁོར་ལ་སྐྱོར་ཆས་མེད་པར་བཏང་ཐུབ་ཀྱི་འདུག་ཌེ་ནི། སུ་ཛི། རེ་བི་ཀ། ལྟ་ད། ད་ངའི་རྐང་འཁོར་ལ་སྐྱོར་ཆས་མེད་ནའི་ངས་བཏང་ཐུབ་ཀྱི་འདུག་ང་ལ་ལྟ་ད། པཱ་ལགས་ཀྱི་སྒྲུང་བཤད་པ་དང་འགྲན་བསྡུར་ཡིན་ད། ཝི། པེ་པ། ངའི་སྒྲུང་བཤད་ལ་གཟབ་གཟབ་བྱེད་ཨ། ང་ཐོབ་ཀྱི་རེད། པེ་པ་སོ་སོ་ག་པར་འགྲོ་གི་ཡོད་མེད་ལྟ་གི་མེད་པ་རེད། ཨ་རུ། ད་དཔེ་བསགས་སོང་། པེ་པས་པཱ་ལགས་ཀྱི་སྒྲུང་བཤད་མནན་སོང་། པཱ་ལགས་དགོངས་དག་ངས་ཁྱེད་རང་གི་སྒྲུང་བཤད་མནན་སོང་། སྒྲུང་བཤད་གང་ཡང་ཡོད་མ་རེད། ཡིན་ནའི་ཁྱེད་རང་བརྡབས་མ་སོང་ང་། རྗེས་མ་ནས་རྐང་འཁོར་བཏང་དུས་གཟབ་གཟབ་བྱས་བཏང་དགོས་རེད་ད། ཨོ། པཱ་ལགས། ངས་གཟབ་གཟབ་བྱས་ཆོག་འགྲིག་ཤག་ད་གང་ཡང་ཡོད་མ་རེད། སྒྲུང་བཤད་བསྣུར་ཚར་བ་རེད་བ། ངས་ད་དེའི་སྒྲུང་བཤད་ཁུ་ར་ཅིག་བཟོ་དགོས། ང་སྒྲུང་བཤད་ཁུ་ར་ལ་དགའ་པོ་ཡོད། ཨ་ནི་པཱ་ལགས་ཀྱི་སྒྲུང་བཤད་དཔེ་ཆེན་པོ་ཡོད་ཙང་དེའི་ཁུ་ར་བཟོས་ན་ང་ཚོ་ཚང་མ་ལ་འདང་གི་རེད། ཡེ། ཨི་རྒྱབ་པ། པེ་པ། ཇོརྗ། ཨ་མ་ལགས་དང་པཱ་ལགས་ཞོགས་ཟས་ཟ་གི་ཡོད་པ་རེད། དེ་རིང་ཉི་མ་ཡག་པོ་ཤར་ཡོད་ཙང་པེ་པ་དང་ཇོརྗ་ལྡུམ་རའི་ནང་ལ་རྩེད་མོ་རྩེ་རྒྱུར་རྔམ་བསྡད་ཡོད་པ་རེད། ཨ་མ་ལགས། ང་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད་པས། ཁྱེད་རང་གཉིས་ཞོགས་ཇ་ཟས་ཚར་ན་ཨ་ནི་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད། ཇོརྗ། ཤིང་ཏོག་གོ་བ་མགྱོགས་པོ་དེ་འདྲ་མ་བཏུང་། ཇོརྗ་གིས་ཤིང་ཏོག་ཁུ་བ་བཏུང་ཡག་མགྱོགས་དྲགས་ནས་ད་ཁོ་ཨིག་རྒྱག་གི་ཡོད་པ་རེད། ད་ང་ཚོ་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད་པས། དེ་སྒུག་དང་། ཇོརྗ་ཨིག་རྒྱག་གི་འདུག་ཨ། ཇོརྗ་གིས་ཨིག་རྒྱབ་ཡ་བརླག་ཚར་བ་རེད། རེད་པ་ཇོརྗ། ཡ་ཡ། ད་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད། ཡིན་ནའི་ཇོརྗ་ལ་མིག་ལྟ། པེ་པ་དང་ཇོརྗ་ལྡུམ་རའི་ནང་རྩེད་མོ་རྩེ་ཡག་ལ་དགའ་པོ་ཡོད་པ་རེད། ཇོརྗ། ངས་སྤོ་ལོ་གཡུག་གི་ཡིན་ད། ཁྱེད་རང་གིས་ཟིན་ཐུབ་པ་བྱེད་ཨ། ཇོརྗ། ཨིག་མ་རྒྱབ་ད། ཇོརྗ། ད་ཁྱེད་རང་གིས་སྤོ་ལོ་ང་ལ་གཡུག་ད། ངས་ཟིན་ཐུབ་པ་བྱེད་དགོས། ཇོརྗ། དཀོན་མཆོག་ད་ཇོརྗ་ཨིག་བརྒྱབ་ནས་རྩེད་མོ་ཡག་པོ་རྩེ་ཐུབ་ཀྱི་མི་འདུག་ཇོརྗ། ངས་ཨིག་བརླག་བཅུག་སྟངས་ཅིག་ཤེས་ཀྱི་ཡོད། ངས་ག་རེ་ལབ་པ་དེ་རང་གིས་བྱེད་ཨ། ཁྱེད་རང་གིས་མགོ་དང་གྲོད་ཁོག་མཉམ་དུ་ཕུ་ཕུ་བཏང་དང་། དཔེ་ཡག་པོ། ད་ཨིག་མེད་པ་ཆགས་ཀྱི་རེད། པེ་པས་ཐབས་ཤེས་བྱས་པ་དེ་ཕན་ཐོགས་མེད་པ་རེད། ཇོརྗ། ཁྱེད་རང་གིས་ཚང་མ་ནོར་འཁྱོག་བྱས་སོང་། མ་གཞི་ནས་ང་ལ་དེ་ལས་ཐབས་ཤེས་ཡག་ག་ཅིག་ཡོད། དང་པོ་རྐང་པ་གཅིག་སྒང་ལ་ཐེངས་མ་གསུམ་ཡར་མཆོངས་དང་། ད་ལག་པ་གཉིས་ཀ་ཡར་མར་གཡུག་བྱས་ལྕེ་ལེ་དེ་མར་བཏོན་དང་། ད་མིག་དེ་མར་བཙུམ། ཐེངས་མ་གསུམ་མགྱོགས་པོ་མགྱོགས་པོ་སྐོར་ར་ཞིག་བརྒྱབ་དང་། པེ་པའི་ཐབས་ཤེས་གསར་པ་དེ་ཡང་ཕན་ཐོགས་མ་བྱུང་བ་རེད། ཇོརྗ་ད་དུང་ཨིག་རྒྱག་གི་ཡོད་པ་རེད། ངས་ཧ་གོ་སོང་། ད་ཨིག་འདི་དྲག་ཡ་ལ་ཨིག་རྒྱབ་མཁན་འདི་ལ་ཞེད་སྣང་སློང་དགོས་རེད། ཇོརྗ། ངས་ཁྱེད་རང་ལ་ཞེད་སྣང་སློང་གི་ཡིན་ད། ཡིན་ནའི་སེམས་ལ་བཞག་ཨ། འདི་དངོས་གནས་མ་རེད་ད། རྩེད་མོ་རེད། འདི་ཨིག་ལག་བཅུག་རེད། སེམས་ལ་བཞག་ཨ། ཞེད་སྣང་འདི་རྫུན་མ་རེད། དངོས་གནས་མ་རེད་ད། པེ་པ། ཇོརྗ་མཉམ་དུ་རྩེད་མོ་ཞེད་སྣང་ཚ་པོ་དེ་འདྲ་རྩེ་ཡ་ཡོད་མ་རེད་ད། ཁོ་ཆུང་ཆུང་རེད་བ། ཨ་མ་ལགས་དགོངས་དག་ངས་ཇོརྗ་ཨིག་རྒྱག་ཡ་ཆེད་དུ་ཐབས་ཤེས་བྱས་པ་ཡིན། ཇོརྗ་གིས་ཨིག་རྒྱབ་ཡ་དྲག་པ་རེད། པཱ་ལགས་ཀྱིས་ཤེལ་ཕོར་གཉིས་ནང་ལ་ཤིང་ཏོག་གི་ཁུ་བ་འཁྱེར་ནས་སླེབས་པ་རེད། ཇོརྗ། ད་ཁྱེད་རང་མགྱོགས་པོ་བཏུང་ན་ཡང་བསྐྱར་ཨིག་རྒྱག་ཡོང་ད། ང་ཇོརྗ་ནང་བཞིན་ཆུང་ཆུང་མེད། ངས་མགྱོགས་པོ་ག་ཚོད་བཏུང་ནའི་ལས་ཨིག་རྒྱག་གི་ཁོ་རང་མ་རེད། མེ་ཏོག་བཏབ་པ། པེ་པ་དང་ཇོརྗ་གཉིས་སྤོ་ལགས་དང་རྨོ་ལགས་ཀྱི་ནང་ལ་རྩེད་མོ་རྩེ་བསྡད་ཡོད་པ་རེད། སྤོ་ལགས་གཟིམ་མ། གཟིམ་དང་། འདི་ག་རེ། Dinosaur girl. ཨ། ཌའི་ནོ་སོར། སྤོ་ལགས་ཁྱེད་རང་ག་རེ་བྱེད་ཀྱི་ཡོད། ངས་ས་བོན་འདི་ཚོ་བཏབ་ཀྱི་ཡོད། ས་བོན། ས་བོན་བཏབ་ན་ག་རེ་ཡོད་རེད་པས། ས་བོན་ནས་རྩི་ཤིང་སྐྱེ་གི་རེད་ད། ངས་དང་པོ་ཨི་ཁུང་ཆུང་ཆུང་ཅིག་བཟོས། འདིའི་ནང་ལ་ཡ་ས་བོན་བླུག་གི་ཡིན། ཨ་ནི་འདིའི་སྒང་ལ་ཡ་ས་བཀབ། ཆུ་བླུགས་ནས་བཞག་གི་ཡིན་ད། ངའི་ལྡུམ་རའི་ནང་གི་ཡོད་པ་ཚང་མ་ས་བོན་ཆུང་ཆུང་དེ་འདྲས་རྐྱང་རྐྱང་ནས་སྐྱེས་པ་རེད་ད། ཀུ་ཤུའི་སྡོང་པོ་ཆེན་པོ་དེ་རེད་པས། ཨོ་རེད་ད། ས་བོན་ཆུང་ཆུང་དེ་ནས་ཀུ་ཤུ་སྡོང་པོ་ཆུང་ཆུང་དེ་འདྲ་བོ་ཆགས་ཀྱི་རེད་ད། དེ་ལྟ་ད། ཨ་ནི་ཀུ་ཤུའི་སྡོང་པོ་ཆུང་ཆུང་དེ་ཕ་གིའི་ཀུ་ཤུའི་སྡོང་པོ་ཆེན་པོ་དེ་ནང་བཞིན་ཆགས་ཀྱི་རེད་ད། དེ་ནང་བཞིན། ཨ་རོ། ཨ་ནི་ཀུ་ཤུའི་སྡོང་པོ་དེའི་ནང་ལ་གྲུ་མང་པོ་ཞེ་དྲག་ཡོད་རེད། ཀུ་ཤུའི་སྡོང་པོ་མང་ང་བཏབ་པའི་ཆེད་དུ་རེད་པས། འོ་ད་ག་རང་རེད་ད། སྤོ་ལགས་སྤོ་ལགས། ང་ས་བོན་ཞིག་བཏབ་སྙིང་བྲོ་གི་འདུག་ཁྱེད་རང་ལུམ་འབྲས་དམར་པོ་བཏབ་འདོད་ཡོད་པས། ཡོད་ཡོད། གྲུ་དེས་ལུམ་འབྲས་དམར་པོའི་ཤིང་སྡོང་ཡག་པོ་ཅིག་སྐྱེ་གི་རེད་ཡ། གཟིམ་མ། དང་པོ་ཨི་ཁུང་ཆུང་ཆུང་ཅིག་བྲུས། དེ་ནས་དེའི་ནང་ལ་ས་བོན་བཏབ། ཨ་ནི་དེའི་སྒང་ལ་ས་བཀབ། ངས་ཆུ་བླུག་རོགས་བྱེད་ག། མི་དགོས་མི་དགོས། ང་རང་ང་རང་ཆུ་བླུག་གི་ཡིན། དཔེ་ཡག་པོ། ད་ང་ཚོ་འདི་སྐྱེ་ཡག་ལ་ཡ་སྒུག་བསྡད་ཡག་རེད། པེ་པ་དང་ཇོརྗ་ས་བོན་དེ་སྐྱེ་ཡག་ལ་སྒུག་བསྡད་ཡོད་པ་རེད། ས་བོན་འདི་སྐྱེ་ཡག་ཅིག་མི་འདུག། པེ་པ་ཁྱེད་རང་བཟོད་བསྲན་བྱེད་དགོས་རེད་ད། འདི་སྐྱེ་ཡག་ལ་ཡ་དུས་ཚོད་མང་པོ་འགོར་གི་རེད། པེ་པ་ཇོརྗ་ནང་ལ་འགྲོ་རན། ཡིན་ནའི་ང་ཚོ་ལུམ་འབྲས་དམར་པོ་སྐྱེ་ཡག་ལ་སྒུག་བསྡད་ཡོད། ང་ཇ་མཉམ་དུ་ལུམ་འབྲས་དམར་པོ་ཟ་འདོད་འདུག། གང་ཡོད་མ་རེད་པེ་པ། རྗེས་མ་ཁྱེད་རང་ཚོ་ཡོང་དུས་རྩི་ཤིང་སྐྱེས་ནས་འབྲས་བུ་ཚང་མ་བཏགས་ཚར་གི་རེད་ད། དེ་ནས་ང་ཚོ་ལུམ་འབྲས་དམར་པོ་ཟ་རག་གི་རེད་པས། རེད་ད། པེ་པ་འགྲོ་ད། ཞུ་ཨ་སྤོ་ལགས། ཞུ་ཨ་ལུམ་འབྲས་དམར་པོ། སྤོ་ལགས་ཀྱིས་པེ་པའི་ལུམ་འབྲས་དམར་མོ་བཏབ་པ་དེར་ལྟ་རྟོག་བྱེད་ཀྱི་ཡོད་པ་རེད། ཉི་མ་མང་པོའི་རྗེས་ལ་སྤོ་ལགས་ཀྱིས་རྩི་ཤིང་ཆུང་ཆུང་ཞིག་སྐྱེས་པ་མཐོང་བ་རེད། ཉི་མ་རེ་རེ་བཞིན་རྩི་ཤིང་དེ་ཡང་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་རེད། དེ་ནས་ཉི་མ་གཅིག་སྤོ་ལགས་ལ་དམིགས་བསལ་ཞིག་མཐོང་བ་རེད། ལུམ་འབྲས་དམར་པོ། སྤོ་ལགས་ང་ཚོ་སླེབས་ཡོད། པེ་པ་དང་ཇོརྗ་ཡང་བསྐྱར་རྩེད་མོ་རྩེ་གར་སླེབས་པ་རེད། སྤོ་ལགས་སྤོ་ལགས་ངའི་སྡོང་པོ་དེ་སྐྱེས་སོང་ངས། སྐྱེས་ཤག་ལྟ་ད། ཨོ། ལུམ་འབྲས་དམར་པོ། ཐུགས་རྗེ་གནང་སྤོ་ལགས། ང་ཚོས་ཤིང་ཏོག་གཞན་པ་ཞིག་བཏབ་ན་འགྲིག་གི་རེད་པས། ཡིན་དང་ཡིན། ད་རེས་ཇོརྗ་གིས་བདམས་རེས་རེད་ད། རེད། ཇོརྗ་ཁྱེད་རང་གིས་བདམས་ད། གོང་ལ་བུ། སྤོ་ལགས། ཇོརྗ་གོང་ལ་བུ་བཏབ་འདོད་ཡོད་ས་རེད། ཇོརྗ། ཁྱེད་རང་གོང་ལ་བུ་བཏབ་འདོད་ཡོད་པས། མེད། བྱས་ན་ཁྱེད་རང་ག་རེ་བཏབ་འདོད་ཡོད། ཇོརྗ་གིས་ག་རེ་བཏབ་ཡ་ཡིན་མིན་བསམ་བློ་བཏང་ཚར་བ་རེད། ཌའི་ནོ་སོར། ཇོརྗ་ཌའི་ནོ་སོར་བཏབ་འདོད་ཡོད་པ་རེད། ཇོརྗ་བྱབ་ཆུང་ལ། ཌའི་ནོ་སོར་ཤིང་སྡོང་ནང་བཞིན་སྐྱེ་གི་མ་རེད། ཌའི་ནོ་སོར། པཱ་ལགས་ཀྱི་མིག་ཤེལ་བརླགས་པ། པཱ་ལགས་ཀྱིས་མིག་ཤེལ་གོན་པ་རེད། ཁོང་གིས་གསལ་པོ་མཐོང་རྒྱུའི་ཆེད་དུ་མིག་ཤེལ་གོན་དགོས་པ་རེད། པཱ་ལགས་ཀྱིས་མིག་ཤེལ་གོན་དུས་ཚང་མ་གསལ་པོ་མཐོང་གི་ཡོད་པ་རེད། ཡིན་ན་ཡང་པཱ་ལགས་ཀྱིས་མིག་ཤེལ་མ་གོན་དུས། ཁོང་གིས་གསལ་པོ་མཐོང་ཐུབ་ཀྱི་མེད་པ་རེད། གཡས་གཡོན་ཚང་མ་གསལ་ལ་མ་གསལ་ལ་མཐོང་གི་ཡོད་པ་རེད། བྱས་ཙང་པཱ་ལགས་ཀྱིས་རང་གི་མིག་ཤེལ་ག་པར་ཡོད་མེད་ཧ་གོ་ཡ་དེ་གལ་ཆེན་པོ་རེད། མཚམས་མཚམས་པཱ་ལགས་ཀྱི་མིག་ཤེལ་དེ་བརླག་གི་ཡོད་པ་རེད། པེ་པ། ཇོརྗ། ཁྱེད་རང་གཉིས་ཀྱིས་པཱ་ལགས་ཀྱི་མིག་ཤེལ་མཐོང་སོང་བས། ཁོ་རང་ལ་ཅི་ཡང་རྙེད་ཀྱི་མི་འདུག་མཐོང་མ་སོང་། པེ་པ་དང་ཇོརྗ་གིས་པཱ་ལགས་ཀྱི་མིག་ཤེལ་ག་པར་ཡོད་མེད་ཤེས་ཀྱི་མེད་པ་རེད། ཨ་ཙི། པཱ་ལགས་ལ་མིག་ཤེལ་མེད་ན་གང་ཡང་མཐོང་གི་མེད་དུས་ཁོ་རང་རླུང་འཚུབ་འཚུབ་བྱེད་ཀྱི་རེད། པཱ་ལགས་ཀྱིས་མིག་ཤེལ་མ་གོན་པར་ཚགས་པར་ཀློག་ཐུབ་ཀྱི་མེད་པ་རེད། ད་འདི་ཉོ་བ་ལ། ངས་ཁྱོན་ནས་མཐོང་གི་མི་འདུག་གཅིག་གིས་ཏན་ཏན་ངའི་མིག་ཤེལ་ས་ཆ་གཞན་དག་ཅིག་ལ་བཞག་པ་རེད། པཱ་ལགས། ཁྱེད་རང་གི་མིག་ཤེལ་བཞག་ས་མཐའ་མ་དེ་དྲན་གྱི་མི་འདུག་བས། གྱོན་མ་དགོས་དུས་ངས་རྟག་པར་སྦ་ཁུག་ནང་ལ་བླུག་གི་ཡོད། ཡིན་ནའི་སྦ་ཁུག་ནང་མི་འདུག་པཱ་ལགས། ང་ཚོས་ཁྱེད་རང་གི་མིག་ཤེལ་འཚོལ་རོགས་བྱེད་དགོས་པས། ཏག་ཏག་རེད་པེ་པ། མིག་ཤེལ་རྙེད་ན་པཱ་ལགས་ཀྱི་རླུང་དེ་ཡང་འཇམ་གྱི་རེད། ང་རླུང་ལངས་མེད་ད། པེ་པ་དང་ཇོརྗ་གིས་པཱ་ལགས་ཀྱི་མིག་ཤེལ་འཚོལ་གྱི་ཡོད་པ་རེད། པེ་པ་ཡིས་ཚགས་པར་འོག་ལ་བལྟས་པ་རེད། ཡིན་ན་ཡང་པཱ་ལགས་ཀྱི་མིག་ཤེལ་དེར་མི་འདུག་ཨོ། ཇོརྗ་གིས་བརྙན་འཕྲིན་སྒང་ལ་བལྟས་པ་རེད། ཡིན་ནའི་དེ་ལ་ཡང་པཱ་ལགས་ཀྱི་མིག་ཤེལ་མི་འདུག་ཨོ། ང་གཉིས་ཐོག་ཁར་པཱ་ལགས་དང་ཨ་མ་ལགས་ཀྱི་ཉལ་ཁང་ནང་ལ་ལྟ་ག་འགྲོ། པེ་པ་དང་ཇོརྗ་གིས་པཱ་ལགས་དང་ཨ་མ་ལགས་ཀྱི་ཉལ་ཁང་ནང་ལ་ལྟ་ག་ཕྱིན་པ་རེད། ཇོརྗ། གཟབ་གཟབ་བྱེད་ཨ། ཅ་ལག་ཐོབ་སྐྱོ་མ་ལོག་ཨ། གད་མོ་ཤོར་ཡ་གར་འདུག་པེ་པ་ཡིས་སྔས་མགོའི་འོག་འཚོལ་བ་རེད། ཡིན་ནའི་པཱ་ལགས་ཀྱི་མིག་ཤེལ་དེར་མི་འདུག་ཨོ། ཇོརྗ་གིས་པཱ་ལགས་ཀྱི་མིག་ཤེལ་བསིལ་ལྷམ་ནང་ལ་ཡོད་མེད་བལྟས་པ་རེད། ཡིན་ནའི་དེ་ལ་ཡང་མི་འདུག་ང་གཉིས་ཁྲུས་ཁང་ནང་ལ་ལྟ་ག་འགྲོ། པེ་པ་དང་ཇོརྗ་གིས་ཁྲུས་ཁང་ནང་འཚོལ་བཞིན་ཡོད་པ་རེད། མིག་ཤེལ་དེ་ཁྲུས་ཁང་ནང་ལ་མེད་པ་རེད། ཨོ། མིག་ཤེལ་དེ་གསང་སྤྱོད་ནང་ལ་ཡང་མེད་པ་རེད། ཨོ། དེ་འདྲའི་རྙེད་ཁག་ལ། པེ་པ་དང་ཇོརྗ་གིས་པཱ་ལགས་ཀྱི་མིག་ཤེལ་ག་བ་ལ་ཡང་རྙེད་མེད་པ་རེད། ང་གཉིས་ཀས་ཚང་མ་བལྟས་པ་ཡིན། ཡིན་ནའི་པཱ་ལགས་ཀྱི་མིག་ཤེལ་རྙེད་མི་འདུག་འོ་ཙི་ལ། ད་ག་རེ་བྱེད་དགོས་ན། ད་བྱས་ན་ངས་མིག་ཤེལ་མེད་པར་འགྲོ་སྟངས་སྦྱང་དགོས་ཡོད་པ་འདྲ། ངས་ག་ལེ་ག་ལེ་ཕྱིན་ན་ང་བརྡབ་ཀྱི་མ་རེད། དེ་དེ་འདུག་པཱ་ལགས་ཀྱི་མིག་ཤེལ་དེ་འདུག་ནང་གི་པཱ་ལགས། ཁྱེད་རང་ད་གིན་ནས་མིག་ཤེལ་སྒང་བསྡད་བསྡད་འདུག་ཨ། ཨོ། པཱ་ལགས་ལྐུགས་ལ། ངས་འདི་ལ་བཞག་ཡོད་པ་ཤེས་མ་སོང་། ད་འདི་ག་འདྲས་བྱས་པ་ཡིན་ན། པཱ་ལགས་ཁྱེད་རང་ལ་དངོས་གནས་ལྐུགས་རྟགས་ཏོག་ཙམ་འདུག་ད། ཡིན་ནའི་སྟབས་ཡག་ག་ཅིག་ལ་ད་ཁྱེད་རང་རླུང་ལངས་གི་མ་རེད། ང་རླུང་ལངས་མ་སོང་། དཀྱིལ་གྱི་ཕག་ཕྲུག་ཇོརྗ་ལྡུམ་རའི་ནང་ལ་སྤོ་ལོ་རྩེ་གི་ཡོད་པ་རེད། པེ་པ་ཡང་སྤོ་ལོ་རྩེ་འདོད་བྱུང་བ་རེད། ཇོརྗ། སྤོ་ལོ་རྩེ་སྟངས་འདི་འདྲས་མ་རེད། སྤོ་ལོ་ཟིན་སྟངས་འདི་འདྲས་རེད། འདི་འདྲས་མ་རེད། ཁྱེད་རང་གིས་འདི་འདྲས་བྱེད་ཀྱི་འདུག་པེ་པ་དེ་འདྲའི་འབུར་ཤོར་ཚར་ལ། ཇོརྗ། སྒུག་དང་། ཁྱེད་རང་ཡིན་ན། ཕལ་ཆེར་པེ་པ་ཡིས་ཇོརྗ་ལ་སྙད་བརྐོ་ཡ་ཏོག་ཙམ་མང་དྲགས་པ་རེད། པེ་པ། ཁྱེད་རང་གིས་ཇོརྗ་ལ་སྙད་བརྐོ་གི་ཡོད། ག་པར་ག་པར་ཨ་མ་ལགས། ངས་ཁོ་ལ་སྤོ་ལོ་ཟིན་སྟངས་བསླབ་ཀྱི་ཡོད། དངོས་གནས། ངས་ཇོརྗ་སྤོ་ལོ་ཟིན་ཐུབ་ཡས་ལ་རྩེད་མོ་ཡག་པོ་ཅིག་ཤེས་ཀྱི་ཡོད་ད། རྩེད་མོ་དེ་ལ་ཁྱེད་ཀྱི་ཕག་ཕྲུག་ཟེར་གྱི་རེད། པེ་པ། ཁྱེད་རང་གིས་སྤོ་ལོ་དེ་ཁྱེར་ནས་ཕ་གི་ལ་བསྡད་ཨ། ཨ་ནི་ཇོརྗ། ཁྱེད་རང་དེ་ལ་བསྡད་ཨ། དཔེ་ཡག་པོ། ད་ཁྱེད་རང་གཉིས་ཕར་ཚུར་སྤོ་ལོ་གཡུག་རེས་བྱེད་ཨ། ཨ་ནི་ངས་སྤོ་ལོ་དེ་ཟིན་ཐུབ་པ་བྱེད་དགོས་རེད། ང་དཀྱིལ་ལ་བསྡད་མཁན་གྱི་ཕག་ཕྲུག་དེ་རེད་ད། ཨ་མ་ལགས་དཀྱིལ་ལ་བསྡད་མཁན་ཕག་ཕྲུག་དེ་རེད། ཟིན་མ་ཇོརྗ། ཨོ། ངས་འཇུ་ཐུབ་མ་སོང་ད། ཇོརྗ་གིས་སྤོ་ལོ་ཟིན་པ་རེད། དཔེ་ཡག་པོ། ཡག་པོ་ཟིན་སོང་ཇོརྗ། ད་སྤོ་ལོ་འདི་རང་གི་པེ་པ་ལ་གཡུག་ད། ཨོ། ཡང་བསྐྱར་ཅིག་ཨོ། ཡང་བསྐྱར་ཅིག་ཡིན་ད། ཇོརྗ་གིས་སྤོ་ལོ་དེ་ཨ་མ་ལགས་ཀྱི་སྒང་ནས་གཡུག་ཐུབ་ཀྱི་མེད་པ་རེད། ཇོརྗ། ཤུགས་རྒྱོབ། སྤོ་ལོ་ང་ལ་གཡུག་ད། ཇོརྗ་ལྐུགས་པ། འདི་ད་ངས་བྱེད་ཐུབ་ཀྱི་ཡོད། པེ་པ་ཇོརྗ་གིས་ལད་ཟློས་བྱེད་འདོད་ཡོད་ཀྱང་མོ་ཆེ་དྲགས་ནས་འཁར་བ་རེད། ད་སྤོ་ལོ་འདི་ང་ལ་རག་པེ་པ། ད་ཁྱེད་རང་དཀྱིལ་གྱི་ཕག་ཕྲུག་བྱེད་རེས་རེད་ད། ཇོརྗ་ཟིན་མ། ཡེ། ཟིན་མིན་ད། ད་ཇོརྗ་ཁྱེད་རང་དཀྱིལ་གྱི་ཕག་ཕྲུག་བྱེད་རེས་རེད། ཇོརྗ་ཟིན་མ། ཇོརྗ་སྤོ་ལོ་ཟིན་མ། ཇོརྗ་ཟིན་ད། ཇོརྗ་སྤོ་ལོ་ཟིན། སྤོ་ལོ་དེ་ཡོད་ཇོརྗ་ཡ། ཝི། ཨ་ཙི། པེ་པ། ཁྱེད་རང་ཇོརྗ་ལ་དེ་འདྲའི་སྙད་མ་བརྐོ་ད། བརྐོ་ད་ཇོརྗ། སྐད་ཚ་པོ་དེ་འདྲ་ག་རེ་བྱས་སོང་། པཱ་ལགས། ཇོརྗ་དཀྱིལ་གྱི་ཕག་ཕྲུག་རྩེ་ཡ་ལ་ཆུང་དྲགས་ཤག་ཨོ། ངས་བྱས་ན་ཁོ་འགྲིག་ཤག་ཁོ་འགྲིག་གི་མི་འདུག་པཱ་ལགས་ད། ཟིན་མ་ཇོརྗ། ཨོ་ཡ་ཇོརྗ། དེ་དྲང་པོ་བྱས་མ་སོང་། དྲང་པོ་ཡིན་ན་ཡིན། ངས་ཇོརྗ་ལ་རོགས་པ་ཏོག་ཙམ་བྱས་པ་ཡིན། ཨ་མ་ལགས་སྐུ་མཁྱེན། ཁྱེད་རང་ཀྱང་ང་ལ་རོགས་པ་བྱེད་ཀྱི། ཡིན་ད་ཡིན། ཤོག་ད་པེ་པ། ཇོརྗ་ང་ལ་གཡུག་ད། ཇོརྗ་ཟིན་མ། པེ་པ་སྤོ་ལོ་ཟིན་ཡ་ལ་དགའ་པོ་ཡོད་པ་རེད། ཇོརྗ་ཡང་སྤོ་ལོ་ཟིན་ཡ་ལ་དགའ་པོ་ཡོད་པ་རེད། ཚང་མ་སྤོ་ལོ་ཟིན་ཡ་ལ་དགའ་པོ་ཡོད་པ་རེད། ཨ་མ་ལགས་ཀྱིས་ལས་ཀ་བྱེད་པ། ཨ་མ་ལགས་ཀམ་པུ་ཊར་སྒང་ལ་ལས་ཀ་བྱེད་ཀྱི་ཡོད་པ་རེད། པཱ་ལགས་ཀྱིས་ཉིན་གུང་ཁ་ལག་བཟོ་བཞིན་ཡོད་པ་རེད། པཱ་ལགས། ང་ཚོ་ཨ་མ་ལགས་ལས་ཀ་བྱེད་སར་ལྟ་ག་འགྲོ་ན་འགྲིག་གི་རེད་པས། འགྲིག་གི་རེད། ཡིན་ནའི་ཨ་མ་ལགས་ལ་སུན་པོ་མ་བཟོ་ཨ། དེ་རིང་ཨ་མ་ལགས་ལ་ལས་ཀ་གལ་ཆེན་པོ་མང་པོ་ཡོད་རེད་ད། ཐུགས་རྗེ་གནང་པཱ་ལགས། ཨ་མ་ལགས་ལས་ཀ་གལ་ཆེན་པོ་མང་པོ་ཞིག་བྱེད་དགོས་ཡོད་པ་རེད། ཨ་མ་ལགས། ཇོརྗ་ང་གཉིས་ཁྱེད་རང་གི་པང་ཁར་བསྡད་བྱས་ལས་ཀ་བྱེད་སར་ལྟ་ན་འགྲིག་གི་རེད་པས། འགྲིག་གི་རེད། ཡིན་ནའི་ཁྱེད་རང་གཉིས་ཁུ་སིམ་མེར་བསྡད་དགོས་རེད་ད། པེ་པ་དང་ཇོརྗ་ཨ་མ་ལགས་ལས་ཀ་བྱེད་སར་བལྟས་ནས་བསྡད་རྒྱུར་དགའ་པོ་ཡོད་པ་རེད། ཨ་མ་ལགས། ང་གཉིས་ཀྱི་ཀམ་པུ་ཊར་ནང་ལ་བྱ་མོའི་རྩེད་མོ་རྩེ་ན་འགྲིག་གི་རེད་པས། ཨ་ལས། འདི་ང་ཚོ་རྗེས་ལ་རྩེ་ན་འགྲིག་གི་རེད། ཨ་མ་ད་ལྟ་ལས་ཀ་བྱེད་དགོས་ཡོད་ད། ཨ་མ་ལགས། ང་གཉིས་ཀྱིས་ལས་ཀ་བྱེད་རོགས་བྱེད་ག། འགྲིག་གི་མ་རེད་པེ་པ། ཀམ་པུ་ཊར་ལ་ལག་པ་ཁྱོན་ནས་མ་འཆང་ཨ། ཨ་ནི་ཇོརྗ། ཁྱེད་རང་གིས་ཡང་ཀམ་པུ་ཊར་ལ་ལག་པ་ཁྱོན་ནས་མ་འཆང་ཨ། རེད་རེད་ཇོརྗ། དེ་འདྲ་བྱེད་ཡ་ཡོད་མ་རེད་ད། པེ་པ། དེ་འདྲ་མ་བྱེད། དགོངས་དག་ཨ་མ་ལགས། ངས་ཇོརྗ་ལ་དེ་འདྲ་མ་བྱེད་སྟོན་པ་ཡིན། འོ་ཙི། ཀམ་པུ་ཊར་ལ་དེ་འདྲས་བྱས་ན་འགྲིག་གི་མ་རེད། ནང་གི་པཱ་ལགས། ནང་གི་པཱ་ལགས། ག་རེ་བྱས་སོང་ཨ་མ་ལགས། ནང་གི་པཱ་ལགས། ཁྱེད་རང་གིས་ཀམ་པུ་ཊར་འདི་བཟོ་རོགས་ཤིག་ད། ཁྱེད་རང་གིས་ཀམ་པུ་ཊར་འདི་བཟོས་ད། ངས་ཉིན་གུང་ཁ་ལག་བཟོས་ཚར་བ་བྱེད་འོ། ཕལ་ཆེར་འགྲིག་འགྲོ་གི་རེད་ཨ་མ་ལགས། ཡིན་ནའི་ངས་འདི་ཡག་པོ་ཞེ་དྲག་བཟོ་ཤེས་ཀྱི་མེད་ད། ཡ་ཡ། ཐུགས་རྗེ་གནང་པཱ་ལགས། པཱ་ལགས་ཀྱིས་ཀམ་པུ་ཊར་དེ་བཟོ་བཅོས་རྒྱག་འགོ་བཙུགས་པ་རེད། དང་པོ་ངས་འདི་མར་གཅིག་བསད། དེ་ནས་ཡང་བསྐྱར་གཅིག་སྤར་ན། པཱ་ལགས་ཀྱིས་ཀམ་པུ་ཊར་དེ་བཟོ་བཅོས་བརྒྱབ་ཐུབ་པ་རེད། ཡེ། པཱ་ལགས། རེད། ང་ཅ་ལག་དེ་ཚོ་བཟོ་ཡ་ལ་འོ་ཙི་མཁས་པ་ཡོད་རེད། པཱ་ལགས། ད་ང་ཚོ་ཀམ་པུ་ཊར་ནང་ལ་བྱ་མོའི་རྩེད་མོ་འདི་རྩེ་ན་འགྲིག་གི་རེད་པས། ཨ་མ་ལགས་ལ་སྐད་ཆ་དྲིས་ན་མ་གཏོགས། ད་གིན་ཨ་མ་ལགས་ཀྱིས་རྗེས་ལ་རྩེ་ན་འགྲིག་གི་རེད་ཟེར་ལབ་སོང་། ད་བྱས་ན་འགྲིག་ཤག་ཡིན་ནའི་ངས་འོད་སྡེར་དེ་ག་པར་བཞག་མིན་ཤེས་ཀྱི་མེད་ད། ཡེ། ད་ང་རྩེ་རེས་རེད། ད་ངའི་རྩེ་རེས་རེད། འོ་ཙི་ལ། ག་རེ་བྱེད་ཀྱི་ཡོད་ན། ཡག་པོ་བྱུང་། ད་ཀམ་པུ་ཊར་འདི་ལས་ཀ་བྱེད་ཀྱི་འདུག་ཨ། སློབ་གྲྭ། པེ་པ་དང་ཇོརྗ་སློབ་གྲྭ་ལ་འགྲོ་གི་ཡོད་པ་རེད། འདི་ནི་ཇོརྗ་གི་ཉི་མ་དང་པོ་དེ་རེད། ཇོརྗ། ཁྱེད་རང་སློབ་གྲྭར་འགྲོ་ཡ་འདོད་པ་ཡོད་པས། པཱ་ལགས། ཇོརྗ་ཁོ་རང་ད་ལྟ་ང་མཉམ་དུ་སློབ་གྲྭར་འགྲོ་ཡ་དེ་ཆུང་དྲགས་མ་རེད་པས་པཱ་ལགས། འགྲིག་འགྲོ་གི་རེད་པེ་པ། རང་དང་ཨ་ནི་ཨའུ་ཌའི་ནོ་སོར་གྱིས་རོགས་པ་བྱེད་ཀྱི་རེད་པ། གར། ཌའི་ནོ་སོར། ཡིན་ནའི་ང་སྤུ་གུ་ཆེ་མཉམ་རྩེད་མོ་རྩེ་ཡིན། ཇོརྗ་དང་ཌའི་ནོ་སོར་མཉམ་དུ་རྩེད་མོ་རྩེ་མེད། ཨོ། བྱས་ན་པེ་པེས་ཇོརྗ་སློབ་གྲྭ་ལ་ཁྲིད་འདོད་མེད་པ་རེད། ང་ཚོ་སླེབས་སོང་། པཱ་ལགས། ཇོརྗ་དངོས་གནས་སློབ་གྲྭར་བསྡད་ཐུབ་ཀྱི་རེད་པས། འགྲིག་འགྲོ་གི་རེད། བྱས་ན་འགྲིག་གི་རེད། ང་གཉིས་འགྲོ། འགྲོ་གི་ཡིན་ད། རྒན་གོ་བ་ལགས་ཀྱིས་ཕྲུ་གུ་ཚོར་ལྟ་རྟོག་བྱེད་ཀྱི་ཡོད་པ་རེད། བཀྲ་ཤིས་བདེ་ལེགས། ཚང་མ་ཉན་དང་། འདི་ངའི་སྤུན་ཀྱག་ཆུང་ང་ཇོརྗ་རེད། བཀྲ་ཤིས་བདེ་ལེགས་ཇོརྗ། ང་ལ་ཇོརྗ་ནང་བཞིན་འོ་མ་བྱུང་ན་དགའ་བ་ལ། དངོས་གནས་ཨེ། ཁམས་བཟང་། ང་ཌེ་ནི་ཡིན། འདི་ཌའི་ནོ་སོར་ཅིག་རེད་པས། ཁོའི་ལག་པར་ཡོད་རྒྱུ་འདི་ད་རྩེད་མོ་རྩེ་ཌའི་ནོ་སོར་རེད་པ། ཌའི་ནོ་སོར། དཔེ་ཡག་པོ། ཌའི་ནོ་སོར། ཌའི་ནོ་སོར། ཨ། ཞེད་སྣང་ཚ་ལ། དཔེ་ཡག་པོ། ཇོརྗ་ངའི་སྤུན་ཀྱག་ཆུང་ང་རེད། ཁོ་དཔེ་ཡག་པོ་ཡོད་རེད། པེ་པ་མོ་རང་གི་འོག་མ་ཇོརྗ་ལ་སྤོབས་པ་སྐྱེ་གི་ཡོད་པ་རེད། ང་ཚོ་ཇོརྗ་ལ་རི་མོ་འབྲི་སྟངས་ཤིག་སྟོན་གས། ཇོརྗ་གིས་རི་མོ་ཡག་པོ་འབྲི་ཤེས་ཀྱི་མ་རེད། ཨོ། བྱས་ན་ཁྱེད་རང་གིས་ཁོ་ལ་བསླབ་དང་། ཨོ། འདི་ལྟ་ཡིན་ད་ཡིན། ངས་ཁོ་ལ་མེ་ཏོག་གི་རི་མོ་འབྲི་སྟངས་བསླབ་ཀྱི་ཡིན། ཇོརྗ། ངས་དེ་རིང་ཁྱེད་རང་ལ་མེ་ཏོག་གི་རི་མོ་ག་འདྲས་འབྲི་དགོས་མེད་བསླབ་དགོས། དང་པོ་སྒོར་སྒོར་ཆེན་པོ་ཞིག་བྲིས་ཨ། མ་རེད་ཇོརྗ། ཚོན་ཁྲ་འདི་མ་རེད། ད་མེ་ཏོག་གི་འདབ་མ་བྲིས་ད། ཇོརྗ། བཟོ་ལྟ་འདི་འདྲ་མ་རེད། ད་ཁྱེད་རང་གིས་སྡོང་པོ་དང་ལོ་མ་བྲིས་ད། དཔེ་ཡག་པོ། ཇོརྗ། ད་ཡིན་ན་ཚང་མ་ནོར་ཤག་ཡ། ཁྱེད་ཚོ་ག་རེ་བྲིས་ཡོད། ངས་མེ་ཏོག་ཞིག་བྲིས་ཡིན། དཔེ་ཡག་པོ་པེ་པ། ཨ་ནི་ཇོརྗ་གིས་ཌའི་ནོ་སོར་ཞིག་བྲིས་འདུག་བ། ཌའི་ནོ་སོར། དཔེ་ཡག་པོ། ངས་བྱས་ན་ཇོརྗ་དང་པེ་པ་གི་རི་མོ་འདི་གྱང་ལ་སྦྱར་དགོས་འདུག་པེ་པ། ཁྱེད་རང་གི་འོག་མ་ལ་དཔེ་སྤོབས་པ་སྐྱེ་གི་ཡོད་ཀྱི་རེད་ད། འདུག་སྐྱེ་གི་འདུག་ཕྲུ་གུ་རྣམས་ལོག་རན་དུས་ཕ་མ་ཚོས་ཁོ་ཚོ་ལེན་གར་སླེབས་པ་རེད། ཇོརྗ་ཡང་བསྐྱར་ཕྱི་ལ་ཡོང་ན་འགྲིག་གི་རེད་པས། ཡིན་ན་ཡིན། དེ་དུས་ཁོས་ཀྱང་ང་ཚོ་ལ་རི་མོ་སྙིང་རྗེ་མོ་ཞིག་བྲིས་ཀྱི་རེད་བ། ཨ་ནི་རྗེས་མ་ཁྱེད་རང་རི་མོ་ག་རེ་བྲིས་ཡིན་པས་ཇོརྗ། ཌའི་ནོ་སོར། ཌའི་ནོ་སོར་གཞན་པ་ཅིག་འགྲིག་ཤག་ཁྱེད་རང་གིས་ང་ཚོ་ལ་ཌའི་ནོ་སོར་ཞིག་བྲིས་སྟངས་བསླབ་པ། དཔེ་ཡག་པོ། ཨོ། འདི་དངོས་གནས་དཔེ་ཡག་པོ་འདུག་དཔེ་ཡག་པོ། ཡིབ་རི་གབ་རི། པེ་པ་དང་ཇོརྗ་གཉིས་ཡིབ་རི་གབ་རི་རྩེ་གི་ཡོད་པ་རེད། ད་ཇོརྗ་ཡིབ་རི་རེད། པེ་པས་གྲངས་ཀ་རྩི་མ་ཚར་སྔོན་ལ་ཇོརྗ་ཡིབ་ཚར་བ་དགོས་ཀྱི་ཡོད་པ་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། ཇོརྗ་ལ་གཞི་ནས་ཡིབ་ས་ཅིག་རག་པ་རེད། དགུ། 10། ཡིབ་ཚར་ནས་མ་ཚར་ནས་ང་ཡོང་གི་ཡིན་ད། པེ་པས་ཇོརྗ་ཡིབ་ས་དེ་རྙེད་དགོས་པ་རེད། བསྡད་འདུག་པེ་པ་ལ་ཇོརྗ་རྙེད་པ་རེད། ཇོརྗ། ངས་ཁྱེད་རང་ད་ལམ་སང་མཐོང་སོང་། ད་པེ་པ་ཡིབ་རི་རེད། གཅིག་གསུམ། ངས་ཇོརྗ་ལ་གྲངས་ཀ་རྒྱག་རོགས་བྱེད་འོ། གཅིག་གཉིས། གསུམ། བཞི། ལྔ། དྲུག་ བདུན། བརྒྱད། དགུ། 10། འགྲིག་ཇོརྗ། ད་མིག་གདངས་དང་། ཇོརྗ་ལ་པེ་པ་ཡིབ་ས་དེ་རྙེད་དགོས་པ་རེད། ཨའོ། པེ་པ་ཅོག་ཙེའི་འོག་ལ་ཡིབ་མི་འདུག་ཇོརྗ། པེ་པ་ཐོག་ཁར་ཡིབ་ཡོད་མེད་ལྟ་གི་མིན་པས། པེ་པ་ཉལ་ཁྲིའི་འོག་ལས་མི་འདུག་སྐད་ཁྱད་མཚར་པོ་དེ་ག་རེ་ཡིན་ན། པེ་པ་ཁྲ་ཡོལ་རྒྱབ་ལས་མི་འདུག་ཡང་བསྐྱར་སྐད་ཁྱད་མཚར་པོ་ཞིག་འདུག་དེ་ག་རེ་ཡིན་ན། ཇོརྗ་ལ་པེ་པ་ཡིབ་ས་དེ་རྙེད་པ་རེད། ཇོརྗ་ལགས་ང་རྙེད་སོང་། ད་པཱ་ལགས་ཁྱེད་རང་ཡིབ་རེས་རེད་ད། ཨོ། ངས་བྱས་ན་ཇོརྗ་ལ་ཡང་བསྐྱར་གོ་སྐབས་ཅིག་སྤྲད་ན། ཡིན་ནའི་ཇོརྗ་གིས་ཡིབ་སྟངས་ཡག་པོ་ཤེས་ཀྱི་མི་འདུག་ཁྱེད་རང་མིག་བཙུམ་བྱས་གྲངས་ཀ་རྩིས་ཨ། ད་རེས་ཏན་ཏན་ཁོས་ཡག་པོ་ཡིབ་ཀྱི་རེད། གཅིག་གཉིས། དེ་ཡིབ་པ་ཡིན་ན་པེ་པས་ཇོརྗ་ལམ་སང་རྙེད་ཀྱི་རེད། ལྔ། ཇོརྗ། ངའི་རྩ་ལ་ཤོག་ད། བདུན། བརྒྱད། དགུ། 10། ཡིབ་ཚར་ནས་མ་ཚར་ནས་ང་ཡོང་གིན་ད། ཨོ། ཇོརྗ་རྟག་པར་ཅོག་ཙེའི་འོག་ལ་ཡིབ་ཀྱི་རེད། ཡིན་ནའི་ལས་དེ་རིང་ཁོ་ཅོག་ཙེའི་འོག་ལ་ཡིབ་མི་འདུག་རང་གི་ཐོག་ཁ་ལ་ཡོད་རེད་བསམ་གྱི་མི་འདུག་གས། ཁོ་ག་པར་ཡིན་མིན་ངས་ཧ་གོ་སོང་། ཇོརྗ་སི་རའི་ནང་ལ་ཡོད་རེད། ཨོ། ཇོརྗ་སི་རའི་ནང་ལ་མི་འདུག་བྱས་ན་ཁོ་ག་པར་ཡོད་ན། པེ་པས་ཇོརྗ་ག་པར་ཡོད་མེད་རྙེད་ཀྱི་མེད་པ་རེད། པཱ་ལགས། ངས་ཇོརྗ་ག་པར་ལ་ཡང་རྙེད་མི་འདུག་ད་དཀོན་མཆོག་ཇོརྗ་ག་པར་ཅིག་ཡོད་ན། ངས་བྱས་ན་ཚགས་པར་འདི་ནང་ལ་ཡ་ཇོརྗ་སྐོར་ཅིག་བྲིས་ཤག་ཇོརྗ། ཁྱེད་རང་བསྡད་འདུག་ག་ཨོ་ཇོརྗ། ཁྱེད་རང་ལ་ཡིབ་ས་ཡག་པོ་ཞིག་རག་འདུག་ཨ། ཇོརྗ་ད་བར་དུ་པཱ་ལགས་ཀྱི་ཚགས་པར་ནང་ལ་ཡིབ་བསྡད་ཡོད་པ་རེད།